ཁ་བའི་མི་སྡེ་ལས་རིམ་གསན་གཟིགས་གནང་མཁན་ཡོངས་ལ་འཚམས་འདྲི་ཞུ། ང་ལས་རིམ་གཙོ་གཉེར་བ་རིག་འཛིན་ཡིན། ང་ཚོའི་དེ་རིང་གི་སྐུ་མགྲོན་དེ་ཧྥ་རན་སི་གི་རྒྱལ་ས་པེ་རིས་ནང་གནས་འཁོད་བོད་ཀྱི་སྲོལ་རྒྱུན་རོལ་ཆ་དང་གླུ་གཞས་ལ་མཁས་པ་དོན་གྲུབ་སྐལ་བཟང་ལགས་ཡིན། ཁོང་གིས་འདི་ལོའི་འགོ་སྟོད་ནས་ཡུ་ཊུབ་དང་ཕེ་སི་བུག་དྲ་ལམ་ཐོག་ནས་མི་མང་ལ་རིན་མེད་ཐོག་ནས་བོད་ཀྱི་སྲོལ་རྒྱུན་སྒྲ་སྙན་དང་སྒྲ་སྙན་གྱི་ཕུད་ཚིག་ངོ་སྤྲོད་དང་སློབ་ཁྲིད་བྱེད་རྒྱུའི་ལས་གཞི་ཞིག་འགོ་བཙུགས་ཡོད་རེད། ད་ཕན་སྤྱི་ཚོགས་དྲ་ལམ་ཐོག་ནས་བོད་མི་དོན་གཉེར་བ་ཚོ་ལ་བོད་ཀྱི་གླུ་གཞས་15་ཙམ་གྱི་སྒྲ་སྙན་གྱི་ཕུད་ཚིག་ངོ་སྤྲོད་གནང་ཡོད་རེད། དེ་ག་ནང་བཞིན་ཁོང་གིས་དུས་ནས་དུས་སུ་བོད་མི་ན་གཞོན་ཚོ་ལ་དངོས་སུ་སྒྲ་སྙན་དང་བོད་ཀྱི་སྲོལ་རྒྱུན་གླུ་གཞས་དེ་འདྲ་ཡང་སློབ་ཁྲིད་གནང་གི་ཡོད་རེད། ད་དོན་གྲུབ་སྐལ་བཟང་ལགས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་དང་སྦྲགས་ནས་བཀའ་འདྲི་ཞུ་བའི་འགོ་མ་འཛུགས་པའི་གོང་དེ་ལ་དོན་གྲུབ་སྐལ་བཟང་ལགས་ཀྱིས་དྲ་ལམ་ཐོག་ནས་སྒྲ་སྙན་གྱི་ཕུད་ཚིག་ངོ་སྤྲོད་དང་སློབ་ཁྲིད་བྱས་པའི་གི་བརྙན་ཐུང་ཚན་པ་ཐུང་ཐུང་ཅིག་སྤྱན་འབུལ་ཞུས་ནས་ཨ་ནི་དོན་གྲུབ་སྐལ་བཟང་ལགས་ལ་བཀའ་མོལ་ཞུ་གི་ཡིན་ད། ཨོ་ད་ང་ཚོ་མཉམ་དུ་ཡིན་ད། མཉམ་དུ་ཕུད་ཚིག་ག་ལ་མཉམ་དུ་སྐྱོར་གི་ཡིན་ད། ཡིན་ག་ལེ་བྱས་ད་ཡིན་ད། དོ་དོ་དོ་མི་མི་མི་རེ་རེ་རེ་དོ་ལ་སོ་སོ་སོ། རེ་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 མི་སོ་ལ་དོ་ལ་སོ། མི་མི་མི་དོ་རེ་ལ་ལ་ལ་མི་ལ་ལ་མི་ལ་མི་ལ་ལ་ལ་མི་ལ་ལ་མི་ལ་མི་ལ་ལ་མི་ལ་ལ་མི་ལ་མི། དོན་གྲུབ་སྐལ་བཟང་ལགས། ད་ཅིག་ཡུ་ཊུབ་དང་ངོ་དེབ་དྲ་ཚིགས་ཐོག་ནས་སྒྲ་སྙན་སློབ་ཁྲིད་བྱས་ཏེ་དོན་གྲུབ་སྐལ་བཟང་ལགས་ཀྱིས་ག་དུས་འགོ་བཙུགས་པ་རེད་པས། ལས་གཞི་དེ་ག་འདྲ་ཞིག་ནས་འགོ་བཙུགས་པ་རེད་པས། དང་པོ་དེ་Voice of America གི་གསན་གཟིགས་གནང་མཁན་ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ་ཡས་ཡིན། ད་ངེད་ཀྱི་ད་ལྟ་ལེ་ཚན་འདི་ད་ལྟ་ང་ཚོས་ཀྱི་རྒྱ་ནག་ནས་བྱུང་བའི་གི་ད་ནད་རིམས་འདི་ཅིག་སླེབས་པའི་གི་བརྒྱུད་རིམ་ལ་བལྟས་བྱས། ཨ་ནི་ངེད་ཀྱི་ད་ལྟ་ཕྱི་ཟླ་3་པའི་གི་འགོ་སྟོད་སུ་ད་འཛམ་བུ་གླིང་ཁྱོན་ཡོངས་ཅིག་ད་སོ་སོ་ནང་ལ་བསྡད་པའི་འཁེལ་བའི་སྐབས་སུ་ཨ་ནི་ང་རང་གི་བསམ་བློ་ཞིག་འཁོར་བྱས་ད། ཨོ་ད་སྒྲ་སྙན་གྱི་ཅིག་ལེ་ཚན་ཅིག་དེ་འདྲས་ཅིག་ཡུ་ཊུབ་བརྒྱུད་ནས་བསླབ་ཐུབ་པ་ཡིན་ན། ད་ང་ཚོ་བཙན་བྱོལ་ནང་ནས་ཡར་འཚར་བ་དང་སློབ་གྲྭ་TCV་བརྒྱུད་ལྟ་བུ་དེ་འདྲའི་སློབ་གྲྭ་ནས་ཕྲུ་གུ་མང་པོ་ཅིག་དང་དེ་ནང་བཞིན་གྱི་ད་ཡུ་རོབ་དང་ཕྱི་རྒྱལ་ཁག་ལ་ཕྲུ་གུ་མང་པོ་ཅིག་དེ་འདྲའི་གཟའ་མཇུག་སློབ་གྲྭ་བརྒྱུད་ནས་སྒྲ་སྙན་ཤེས་བསྡད་མཁན་མང་པོ་ཡོད་རེད། ད་དེ་ཚོ་ཡང་ཕུད་ཚིག་ལྟ་ཐུབ་མཁན་དེ་འདྲ་ཡོད་པ་ཡིན་ན། ཨ་ནི་དེ་འདྲས་ཅིག་ལ་དེ་རིང་ཅིག་ད་ནང་ལ་བསྡད་པའི་སྐབས་སུ་དེ་འདྲས་ཅིག་ལེ་ཚན་ཅིག་བརྩམས་པ་ཡིན་ན། ནི་ཕན་ཡོན་ཅིག་ཡོང་གི་རེད་བསམ་ནས། ངས་དེ་འདྲས་ཅིག་ནས་ཨ་ནི་ཅིག་ཕྱི་ཟླ་3་པའི་འགོ་སྟོད་ནས་བྱས་ནས་ཅིག་ལས་འགུལ་དེ་ཅིག་བརྩམས་པ་ཡིན་ནའོ། རེད། ད་དོན་གྲུབ་ལགས་ཅིག་སྤྱི་བཏང་ཅིག་སྒྲ་སྙན་གྱི་ཕུད་ཚིག་ངོ་སྤྲོད་དང་སློབ་ཁྲིད་ག་རེ་བྱས་ནས་བྱེད་དགོས་ཀྱི་ཡོད་རེད་པས། སྒྲ་སྙན་ཤེས་མཁན་ཅིག་ལ་ཕུད་ཚིག་སྤྲད་བཞག་ན་འགྲིག་གི་ཡོད་མ་རེད། ག་ཅི་འགྲིག་གི་ཡོད་མ་རེད། སྤྱི་བཏང་ནས་སྒྲ་སྙན་ཅིག་ཤེས་མཁན་ཅིག་ལ་ཕུད་ཚིག་ཅིག་སྤྲད་པ་ཡིན་ན། ད་ང་ཚོ་ཕུད་ཚིག་དེ་ཤོག་གུ་གཅིག་ལ་དང་ཤོག་གུ་སྒང་ལ་བྲིས་དུས་ད་ཁོ་གི་ཤོག་གུ་བྲིས་འདི་ད་ཞེ་པོ་གི་སྒྲ་སྙན་སྤུས་དག་པོ་ཡག་པོ་ཤེས་ན་མ་གཞི་འདི་གི་མང་པོ་ཅིག་ལ་ད་འདི་སྒྲ་སྙན་འདི་འགྲོ་འདི་ཁུངས་འཁྱོལ་ཐུབ་ཀྱི་ཡོད་ས་མ་རེད། དེ་སོང་ཙང་ད་ངེད་ཀྱི་ད་ང་རང་གི་ཉམས་མྱོང་ཐོག་ནས་ང་ལ་སྔོན་ནས་སྒེར་གྱི་ཕེ་སི་བུག་ཐོག་ནས་སྔོན་མ་འདི་འདྲ་མང་པོ་ཅིག་གི་ཉམས་མྱོང་བྱུང་སོང་བ། ཕུད་ཚིག་སྤྲད་དང་ལབ་བྱས། ཕུད་ཚིག་གཅིག་པུ་བཏང་དུས་འདི་ཡོང་གི་མི་འདུག་ཨ་ནི་ཅིག་བཏང་སྟངས་སྟོན་དང་ལབ་ཡ་ཅིག་ཡོད་ར། དེ་འདི་ཅིག་གཞུག་ལ་ཅིག་བཏང་སྟངས་སྟོན་པ་ཡིན་ན་ཕར་ཕྱོགས་དེ་ལ་ད་ག་འདྲས་འདི་དོ་ལ་དོ་ཞུ་ན་དོ་ལ་དོ་འདི་ཞུ་དགོས་དུས་སྒྲ་འདི་གོ་ཡ་ཡོད་དུས་ཁ་ནས་གོ་ཡ་ཡོད་དུས་ཨ་ནི་ཕར་ཕྱོགས་ལ་ལས་སླ། ཨ་ནི་གོ་བདེ་ཡ། ཨ་ནི་ཕར་ཕྱོགས་དཀའ་ལས་མེད་པའི་ཐོག་ནས་ཀྱི་ཨ་ནི་དབྱིངས་ལས་དང་། འོ་དེ་འདྲས་ཅིག་ཚང་མ་བསྡོམས་དུས་ཨ་ནི་ཕུད་ཚིག་གཅིག་པོ་སྤྲད་པ་ལས་ཨ་ནི་དེ་འདྲའི་སྒྲ་ཚང་མ་ཅིག་ཁ་ནས་སྐྱོར། སྒྲ་སྙན་ནས་ཞུས་ཆོག་པ་ན་ཕར་ཕྱོགས་ལ་ཕན་པ་དང་གང་ཟག་ཡོང་བ་ཞིག་འདི་ཁེ་ཕན་ཞིག་འདུག་ལགས། རེད། དོན་གྲུབ་ལགས་ད་ད་ལྟ་བར་དུ་དོན་གྲུབ་ལགས་ཀྱིས་ངོ་དེབ་དྲ་ལམ་ཐོག་ནས་ངོ་དེབ་དང་གང་ལྟར་ཡུ་ཊུབ་དྲ་ལམ་ཐོག་ནས་བོད་གཞས་15་ཙམ་གྱི་ཕུད་ཚིག་ངོ་སྤྲོད་དང་སློབ་ཁྲིད་བྱས་འདུག་གཞས་འདི་ཚོ་གི་ཕུད་ཚིག་དེ་དོན་གྲུབ་ལགས་ཀྱིས་བཟོས་གནང་གི་ཡོད་རེད། ཡང་མིན་ན་གཞན་པ་དེ་འདྲ་ནས་ཐབས་ཤེས་གནང་གི་ཡོད་རེད། ག་ནས་གནང་གི་ཡོད། ད་འདི་ད་ལྟ་ང་རང་གི་གཞས་15་དེ་ཚང་མ་ལོག་གི་འདི་ཅིག་སྒྲ་སྙན་བྱ་སྟངས་ཚང་མ་ད་སོ་སོ་རང་ངོས་ནས་བྱེད་ཀྱི་ཡོད་རེད་བ། ད་འདི་བྱེད་སྟངས་འདི་ད་ངེད་ཀྱི་གཞས་མང་ཆེ་འགྲོ་ཅིག་མི་གི་ད་འདི་ནང་ལོགས་ལ་ད་ལྟ་དམངས་ཀྱི་སོ་སོ་གི་གཞས་དགའ་མོས་ཡོད་རྒྱུ་དེ་འདྲ་ཨ་ནི་ང་ལ་ཅིག་རེ་བ་བྱེད་ན་ཨ་ནི་ངེད་ཀྱི་གཞས་འདི་ཡག་པོ་ཞིག་ད་ངེད་ཀྱི་གཞས་འདི་ཡག་པོ་ཞིག་ཅིག་ཉན་ཁོ་ཐག་ནང་ལོགས་ནས། ད་སྒྲོལ་མ་ལྷ་ཁང་འགྲོ་བཞིན་མ་ནི་ངས་གཞས་ཁོ་ཐག་ནས་ཡག་པོ་ཞིག་ཉན། ཨ་ནི་ངས་གཞས་ཆ་ཚང་བ་ཞིག་ད་ཁོ་ཐག་ནང་ལ་ག་འདྲས་བཏང་གི་ཡོད་མེད་ཀྱི་སྒྲ་གདངས། གཏོང་ཤང་། གཏོང་པ་བཏང་སྟངས། ཨ་ནི་ག་ཚོད་ང་ཚོ་མི་ཚོ་ཨིན་ཇི་མ་སོང་ན་བིཊ་ཞུ་སྟངས། འོ་དེ་འདྲས་ཅིག་ཚང་མ་ད་ཆ་ཚང་བ་ཞིག་ངེད་ཀྱིས་ཅིག་འབད་བརྩོན་བྱས་བྱས་དེའི་ནང་ལ་ཅིག་སློབ་ཁྲིད་བྱེད་ཡས་ཀྱི་ཐབས་ཤེས་ཅིག་དེ་ཚང་མ་ང་རང་རང་གིས་བྱེད་ཀྱི་ཡོད་ལགས། རེད། དོན་གྲུབ་ལགས་ཅིག་དྲ་ལམ་ཐོག་ནས་ད་ལྟ་དོན་གྲུབ་ལགས་ཀྱི་གཞས་ཀྱི་ཕུད་ཚིག་ངོ་སྤྲོད་དང་ཅིག་སློབ་ཁྲིད་ བྱེད་ཀྱི་ལས་འཆར་དེ་ལ་དོ་སྣང་བྱེད་མཁན་མང་ཆེ་བ་ག་འདྲ་འདྲ་བོ་ཅིག་རེད་འདུག་གས། ཅིག་ཨ་ནི་ས་ཕྱོགས་ག་ནས་མང་ང་འདྲ་བོ་ཅིག་ཡོང་གི་འདུག་གས། སྦྱང་མཁན་མང་ང་ཅིག་ག་འདྲ་རེད་འདུག་གས། འདི་ཆོས་ད་ག་ལ་བར་རྒན་གཞོན་བར་གསུམ་ཡོད་ས་རེད་བ། ཨ་ནི་ཚང་མ་རུ་བྱས་ད་མང་ཆེ་རུ་བྱས་ན་གཞོན་འགྲོ་དང་ད་མང་ཆེ་ཨ་ནི་སྤུ་གུ་དེ་ཚོ་ཡིན་མང་ང་འདུག་ད་འདི་ས་ཁུལ་འདི་ཚོ་བལྟས་པ་ཡིན་ན་ད་འཛམ་གླིང་ཡུལ་ཕྱོགས་ད་རྒྱ་གར་བལ་ཡུལ་ཡུ་རོབ་ཨ་རི་ཁེ་ན་ཌ་ཇེ་པན་ད་ཚང་མ་ནས་འདུག་རེད་བ། འདི་ཡོད་པ་གི་རྒྱུ་མཚན་འདི་ད་ང་ལ་སྒེར་གྱི་འདི་འདྲ་ཅིག་འབྲེལ་བ་བྱེད་མཁན་རེད། འདི་དྲ་ཐོག་ནང་ལ་གི་བཞག་མཁན་རེད། ཨ་ནི་སྒེར་ངོས་ནས་ཕ་མ་ཚོ་གི་བཀའ་དྲིན་ངའི་སྤུ་གུ་འདི་འདྲས་སྦྱང་གི་ཡོད་ལབ་ནས་ཨ་ནི་བརྙན་པར་བཏང་ནས་དང་། དེ་འདྲས་ལྟ་དུས་ད་འདི་ས་ཆ་ཁྱོན་ཡོངས་འགྲོ་ཞིག་འདུག་ཨ་ནི་འདི་མི་རྒན་པ་འདུག་ད་མི་རྒན་པོ་རྒན་པོ་ད་མེད་རེད་དེ། ད་ལོ་རིམ་ང་ཚོ་ལོ་སོ་རེད། ད་ཨ་ནི་མང་བ་འདི་སྤུ་གུ་རེད་ཤག་ལགས། རེད། ད་དོན་གྲུབ་ལགས་ཅིག་ཁྱོད་རང་གི་དྲ་ལམ་ཐོག་ནས་ཅིག་སྒྲ་སྙན་གྱི་ཕུ་ཚིགས་ངོ་སྤྲོད་དང་སློབ་ཁྲིད་བྱེད་ཀྱི་ལས་འཆར་འདི་གིས་སྒྲ་སྙན་ལ་དོན་གཉེར་བྱེད་མཁན་བོད་མི་ཚོ་ལ་ཕན་ཐོགས་དགེ་མཚན་ཆེ་ལོས་འདྲ་བོ་ཅིག་ཡོང་གི་འདུག་དགོངས་ཀྱི་འདུག་གས། ཨ་ནི་ཁྱོད་རང་སྒེར་ལ་ཅིག་གང་ལྟར་འདོད་བློ་ཚིམ་ལོས་འདྲ་བོ་ཅིག་ཡོང་གི་འདུག་གས། ཨོ་ད་དེ་ངེད་ཀྱིས་འདི་ཅིག་ལས་ཡུ་ཊུབ་ནས་བཞག་ཡ་དེ་ཅིག་འགོ་བཙུགས་ནས་བྱས་ནས་དངོས་གནས་ཁོ་རང་ང་ལ་ད་སྒེར་གྱི་ད་མེ་སེ་ཇི་སླེབས་མཁན་རེད། ཡུ་ཊུབ་ནང་ལ་བཞག་མཁན་རེད། ད་དངོས་གནས་ཁོ་རང་འདི་ཅིག་དེ་འདྲས་ཅིག་གི་ད་ཁྱོད་རང་གིས་དུས་ཚོད་བཏོན་བྱས་དེ་འདྲས་ཅིག་བྱས་པའི་རྐྱེན་གྱིས་ད་ང་ཚོ་ད་གཞས་མང་པོ་ཅིག་ཤེས་སོང་ལབ་ཡ་ཅིག་གཞས་ལྔ་ཤེས་སོང་། གཞས་ད་དེ་རིང་གཞས་བཞི་པ་དེ་སྦྱང་གི་ཡོད། ཨ་ནི་བཀའ་དྲིན་ཆེ་ཐུགས་རྗེ་ཆེ་ལབ་མཁན་ད་མང་དག་ཞིག་འདུག་རེད་བ། རེད། ད་འདི་ནང་ལོགས་ནས་ད་མང་ང་ཅིག་ད་མང་པོ་ཡོད། ད་འདི་ནང་ལོགས་ནས་ཁ་ཤས་ད་བོད་པ་ཞེ་དྲག་མེད་སྐྱོ་ས་ཆ་དེ་འདྲས། ད་ང་ཚོ་སྒྲ་སྙན་སྦྱང་ཡ་འདོད་པ་ཞེ་པོ་ཡོད་དེ། ད་ང་ཚོ་ས་ཆ་ལ་བོད་པ་མང་པོ་མེད་རྐྱེན་གྱིས་སྒྲ་སྙན་བསླབ་མཁན་མེད་དུས་ད་ད་ལྟ་དེ་འདྲས་ཅིག་གོ་སྐབས་བྱུང་དུས་དངོས་གནས་ཁོ་ར་ད་བཀའ་དྲིན་ཤིན་ཏུ་ཆེ་ལབ་མཁན་ད་དཔེ་དགའ་བོ་བྱུང་སོང་ན་ཡང་ད་དེ་འདྲས་ཅིག་མང་པོ་ཅིག་ལབ་དུས་ཨ་ནི་སྤུ་གུ་དེ་འདྲས་ཀྱིས་ད་ནི་བརྙན་པར་དེ་འདྲས་བསྐུར་སླེབས་བྱེད་དུས་ཨོ་ད་ངེད་ཀྱིས་དེ་འདྲས་ཅིག་ལས་རིམ་བྱས་དེ་གི་ཅིག་དུས་ཚོད་དང་དེ་འདྲས་ད་མང་པོ་ཅིག་འགྲོ་གི་ཡོད་རེད་དེ། ཡིན་ནའི་ཅིག་ཕན་གྱི་འདུག་བསམ་ནས་ཨ་ནི་ཅིག་སེམས་གསོ་ཅིག་ཐེབས་ཡ་ཡོང་གི་འདུག་ལགས། རེད། དོན་གྲུབ་ལགས་ད་འདི་དེ་ག་ནང་བཞིན་དོན་གྲུབ་ལགས་ཀྱིས་ད་འདས་པའི་ལོ་ངོ་ཁ་ཤས་རིང་ལ་པེ་རིས་དང་སུད་སི་ནང་གི་བོད་པའི་ལོ་ཆུང་བྱིས་པ་ཚོ་ལ་སྒྲ་སྙན་སློབ་ཁྲིད་གནང་ཡོད་རེད། ད་ད་ལྟའི་ཆ་ལ་ཡིན་པ་ཡིན་ནའི་སློབ་ཁྲིད་གནང་མུས་རེད་ཤག་ལོ་ཆུང་ནུབ་ཕྱོགས་ཁུལ་ལ་ཡོད་པའི་ལོ་ཆུང་བྱིས་པ་ཚོ་ལ་སྒྲ་སྙན་སློབ་ཁྲིད་བྱེད་པའི་སྐབས་སུ་ཁྱོད་རང་སྒེར་ལ་ཉམས་མྱོང་འདྲ་བོ་ཅིག་ག་འདྲ་ཡོང་གི་འདུག་སློབ་ཁྲིད་བྱེད་དེ་ཚོ་ལས་སླ་ལོས་ཡོང་གི་འདུག་གས། ཨ་ནི་ཅིག་དཀའ་ངལ་ཆེ་བ་འདྲ་བོ་དེ་འདྲས་ག་རེ་ག་རེ་འདྲ་ཅིག་འཕྲད་ཀྱི་འདུག་གས། སྤྱི་ཡོངས་ནས་འདི་འདྲ་ཅིག་བཤད་པ་ཡིན་ན། ད་ད་ལྟ་ང་ཚོ་ནུབ་ཕྱོགས་རྒྱལ་ཁབ་སུ་ད་སྤུ་གུ་ལ་སློབ་ཁྲིད་བྱེད་པའི་སྐབས་སུ་ད་དང་ཐེངས་མ་ཉམས་མྱོང་ཆེ་ཤོས་དེ་ད་དངོས་གནས་ཁོ་རང་ཕ་མ་དེ་ཚོ་གི་སེམས་ཤུགས་ཧང་སང་ཡ་རེད་ཤག་རེད་བ། ཕ་མ་དེ་ཚོ་གི་ད་ང་ཚོའི་གི་དུས་ཚོད་སུ་ད་ང་ཚོ་ག་དུ་གོ་སྐབས་བྱུང་མ་སོང་ལ། ད་ལྟ་ང་ཚོ་སྔོན་མ་དེ་གོ་སྐབས་སླེབས་མི་འདུག་ལ། ད་ད་ལྟ་དེ་ང་ཚོ་གི་འགྱོད་པ་སྐྱེ་གི་འདུག་ད་རིག་གཞུང་གཅེས་འཛིན་ད་ཡིན་པ་གང་ཤེས་ཅིག་ལ་སོ་སོ་དོན་དག་རང་ཉིད་ད་ད་ལྟ་ཆེན་པོ་ཆགས་དུས་ཅིག་དེ་འདྲའི་མ་ཤེས་དུས་ཅིག་ཚང་མེད་རྒྱུ་རུ་འདུག་ད་འདི་གང་བྱས་མ་བྱས་ང་ཚོ་སྤུ་གུ་ལ་འདི་གྱོང་བཏང་གི་མེད་བྱས་ནས་ནི་སྤུ་གུ་ལ་ཅིག་བྱས་དུས་ཨ་ནི་སྤུ་གུ་དེ་ཚོ་ལ་གི་སྤུ་གུ་དེ་ཚོ་སྦྱང་ག་བཏང་དགོས། ད་དང་པོ་དེ་ནས་དང་པོ་སླེབས་དུས་སྤུ་གུ་དེ་ཚོ་ཅིག་ཉོབ་མྱངས་འགྲོ་ཡོད་རེད། ད་ནི་སློབ་ཁྲིད་ཅིག་བྱེད་དུས་ཨ་ནི་སློབ་ཁྲིད་ད་དེ་མ་སྤུ་གུ་ཚོ་ལ་སློབ་ཁྲིད་ཅིག་ད་ཉམས་མྱོང་ཟེར་ན། ཏི་སི་ད་དེ་དེ་ནི་མ་སྐྱེ་བའི་ཡིན་དུས་ཨ་ནི་ཁོ་རང་སི་ཡང་དེ་ཁོར་ཡུག་ཅིག་ཡོད་རེད་བ། ད་སློབ་ཁྲིད་ཁྲིད་སྟངས་དེ་རྐྱེན་བྱས་ཨ་ནི་ཁོ་ཚོ་ལ་ཅིག་སེམས་ཤུགས་འདྲ་བོ་ཅིག་སྤར། ཨ་ནི་ཁོ་ཚོ་སློབ་ཁྲིད་བྱེད་པའི་སྐོར་དུ་ཡང་ཅིག་ང་ཚོ་ཨང་རྩིས་བསླབ་པ་ནང་བཞིན་ཨང་རྩིས་ཕོར་མུ་ལ་འདི་རེད་ལབ་པ་མ་ཤེས་ཀྱི་ཕོར་མུ་ལ་ཌི་རའིབ་བྱེད་དགོས་རེད་བ། དེ་ནང་བཞིན་གྱི་ང་ཚོ་སྒྲ་སྙན་གྱི་སྒྲ་གདངས་ཕུ་ཚིགས་ཅིག་འདི་སླེབས་ཀྱི་ཡོད་ན་འདི་ག་འདྲས་སླེབས་ཀྱི་མེད། བླ་སྲོག་འདི་ག་འདྲས་སླེབས་སྟངས་ཀྱི་ཅིག་སྒྲ་སྙན་སྟོན། ཨ་ནི་འདི་འདྲའི་ཅིག་ལབ་དུས་ཁོ་ཚོ་དབྱིངས་སླེབས་བྱས་ཨ་ནི་ད་ཉམས་མྱོང་ནང་ལོགས་ལ་དངོས་གནས་ཁོ་རང་ཅིག་ཕར་ལྷོད་ལྷོད་བྱས་ནས་ད་ཉེ་བོ་བྱས་ནས་བསླབ་པ་ཡིན་ན་ཨ་ནི་དེ་དབྱིངས་སླེབས་པ་ཡིན་ན་མང་ཆེ་འདྲ་བོ་ཅིག་ད་ང་རང་གི་སྤུ་གུ་དེ་ཚོ་དོ་སྣང་ཡག་པོ་བྱས། ཨ་ནི་ཁོ་རང་ཚོས་སྦྱང་འདོད་ཡོད་ནའི་གི་ད་ཆུ་ཚོད་2་ཁྲིད་ཀྱི་ཡོད་ན། ད་མང་ཆེ་ལ་ཆུ་ཚོད་2་ཏག་ཏག་དུས་ཚོད་ཡིན་པ་གང་ཤེས་ཅིག་ལ་ཆུ་ཚོད་ཕྱེད་ཀ་ཐུབ་པའི་ཁྲིད་པ་ཡིན་ན་ཉག་སུ་མེད་རྒྱུ། དེ་འདྲས་ཀྱི་ད་ཚོར་སྣང་ཆེན་པོ་བྱུང་སོང་། ད་དཀའ་ངལ་འདྲ་བོ་ཅིག་ལབ་པ་ཡིན་ན་ད་དེ་འདྲ་ཡང་མང་པོ་ད་བསླབ་པའི་སྐབས་སུ་ཨ་ནི་ཅིག་སྐབས་རེ་ཡང་སྤུ་གུ་ཁ་ཤས་དེ་འདྲའི་འདོད་པ་མེད་རྒྱུ་དང་ཁ་ཤས་ཡང་དེ་ནང་ལོགས་ནས་སྤུ་གུ་ཁ་ཤས་ཅིག་མགྱོགས་པོ་བཤད་དགོས་ངེས་ཅང་ཅིག་དོན་དག་ལམ་སང་རི་ཛལ་ལབ་དགོས་ད་ང་ཚོ་གྲུབ་འབྲས་མགྱོགས་པོ་དགོས་ཡ་དང་། འོ་དེ་འདྲས་ཅིག་གི་དཀའ་ངལ་འདྲ་མ་ཤེས་ཀྱི་གཞན་པ་ཁྱོན་ཡོངས་ཀྱི་དངོས་གནས་ཁོ་རང་ད་ད་ལྟ་བར་དུ་ང་རང་གི་སྒེར་ལབ་ཀྱི་ཡོད་རེད། ད་ཅི་ད་ལྟ་སུད་སི་དང་དེ་ཧྥ་རན་སི་ལ་དེ་འདྲས་བྱས་ཡོད་རེད། སོ་སོ་ངོས་ནས་འདོད་པ་ཁེངས་ཐག་ཆོད་བྱུང་སོང་ཞུ་ཡིན་ནོ། རེད། དོན་གྲུབ་ལགས། སྤྱིར་བཏང་ཅིག་གི་སྒྲ་སྙན་གྱི་རོལ་ཆ་འདི་སྦྱངས་པ་ཡིན་ན་ཕན་ཐོགས་དགེ་མཚན་གཙོ་བོ་འདྲ་བོ་དེ་ག་རེ་ཡོད་རེད། ཕན་ཐོགས་དགེ་མཚན་ཆེ་ཤོས་དེ་ག་རེ་ཡོད་རེད་པས། ལོ་ན་གཞོན་པ་ཚོ་གིས་སྒྲ་སྙན་གྱི་རོལ་ཆ་ལ་དོ་སྣང་ག་རེ་བྱས་ནས་བྱེད་དགོས་ཀྱི་རེད། དེ་ལ་ལན་ཅིག་རིམ་པ་གསུམ་བྱས་ནས་རྒྱག་པ་ཡིན་ན་མ་འགྲིག་པ་ཞིག་མི་འདུག་བ། ད་དང་པོ་དགེ་མཚན་འདི་ད་ང་ཚོ་གི་ད་ང་ཚོ་ཕྱོགས་མཐའ་བར་གསུམ་ནས་བཤད་བསྡད་དེ་རེད། ད་ང་ཚོ་རིག་གཞུང་གཅེས་འཛིན་བྱེད་དགོས་ལབ་ཡོད་རེད་བ། ད་འདི་སྐབས་སུ་ང་ཚོའི་ངོས་ནས་ཕྲུ་གུ་ལ་སྒྲ་སྙན་སློབ་ཁྲིད་བྱེད་པ་ད་འགོ་ཚུགས་ནས་སྒྲ་སྙན་ནས་སློབ་ཁྲིད་བྱེད་པ་ཡིན་ན། ད་འདི་རིག་གཞུང་གཅེས་འཛིན་ནང་ལ་ད་གལ་ཆེ་ཆགས་བསྡད་ཡོད་རེད། རིག་གཞུང་སྒྲ་སྙན་འདི་སློབ་ཁྲིད་བྱེད་པ་ཡིན་ན་ཕྲུ་གུ་འདི་སྒྲ་སྙན་ལ་དོ་སྣང་ཡག་པོ་ཞིག་སླེབས་པ་ཡིན་ན་འདི་གི་ཞར་ལ་སྒྲ་སྙན་སྦྱང་བའི་སྐབས་སུ་ང་ཚོ་གཞས་ཅིག་སྦྱང་གི་ཡོད་རེད་བ། གཞས་འདི་སྦྱང་བའི་སྐབས་སུ་གཞས་འདི་ལ་དོ་སྣང་སླེབས་དུས་གཞས་འདི་ནང་ལ་ཚིག་ཅིག་ཡོད། ཚིག་འདི་བོད་ཡིག་རེད། འདི་སོང་ཙང་ཡང་བོད་ཡིག་ལ་དོ་སྣང་བྱེད་དགོས་དུས་སྐད་ཡིག་ལ་ཡང་དོ་སྣང་ཞིག་སླེབས་འདུག་དུས། ད་འདི་གི་རིག་གཞུང་སྐད་ཡིག་དང་གཉིས་ཀ་ལ་ཅིག་ང་ཚོ་གི་མི་ཉམས་གོང་འཕེལ་བྱེད་ཡས་དང་འདི་ཚོ་ལ་ད་བཤད་བསྡད་འདི་ཁ་ཡོད་ལག་ཡོད་དེ་ཅིག་དུ་ར་བྱེད་རོགས། ད་གཉིས་པ་དེ་ལ་ད་སོ་སོ་སྒེར་སོ་སོ་ཡིན་པ་ཡིན་ནའི་གི་ཕྲུ་གུ་ཚོ། ད་གཞུག་མ་ཅིག་སྒྲ་སྙན་དང་དེ་འདྲས་སྦྱངས་བྱས་ཞེ་པོ་མཁས་པ་མ་ཆགས་ནའི་གི་ཞེ་པོ་དེ་འདྲས་ད་གཞས་བཏང་མཁན་དེ་འདྲས་མ་ཆགས་པ་ཡིན་ནའི་གི་སོ་སོ་མི་ཚེ་ནང་ལོགས་ལ་ད་སྒྲ་སྙན་ག་ལ་གང་འཚམ་ཞིག་བཏང་ཤེས་བྱུང་བ་ཡིན་ན། སོ་སོ་ཡར་ཆེན་པོ་ཆགས་པའི་སྐབས་དུ་ང་ཚོ་སྤྱིར་བཏང་ནས་བོད་པ་ཚོ་གཞས་ལ་དགའ་པོ་རེད། ཨ་ནི་འཛོམས་འཛོམས་ལ་དགའ་པོ་རེད། འདི་འདྲའི་སྐབས་སུ་སོ་སོའི་ངོས་ནས་སྒྲ་སྙན་ཞིག་བཏང་བྱེད་དུས་སྤོབས་པ་ཡོད་པ་བྱེད། སོ་སོ་ཡང་སྐྱིད་པོ་བྱེད། ཨ་ནི་སོ་སོ་གི་སྒྲ་སྙན་བཏང་ནས་མི་གཞན་པ་གཞས་བཏང་བྱེད་དུས་མི་གཞན་པ་ལ་ཡང་སྐྱིད་པོ་བཟོས། ད་འཛོམས་འཛོམས་བྱེད། ད་ཐ་ན་གི་ཡང་གཞུག་མ་སོ་སོ་གཅིག་པོ་ནང་ལ་ལྷག་བསྡད་པ་དང་། དེའི་སེམས་པ་ཉོབ་བསྡད་པའི་སྐབས་དུ་ད་དངོས་གནས་ཁོ་རང་སྒྲ་སྙན་དང་ད་རོལ་ཆ་འདི་ཚོ་གིས་སོ་སོའི་སེམས་པ་ལྷོད་ལྷོད་བཞག་ཡ་དང་། དེ་འདྲའི་ཅིག་དགེ་མཚན་ཅིག་སོ་སོ་སྒེར་ལ་གི་དེ་འདྲའི་བྱུང་གི་རེད། ད་ངས་གལ་ཆེ་ཤོས་གསུམ་པ་དེ་འདི་ཅིག་མཐོང་གི་འདུག་ད་ལྟ་ང་ཚོ་ད་གཞོན་སྐྱེས་ཚོ་ལ་རོལ་ཆ་སྒྲ་སྙན་ཚོ་ག་རེ་བྱས་ནས་བསླབ་པ་དེ་གལ་ཆེན་པོ་མཐོང་གི་ཡོད་ལབ་ན། ད་ད་ལྟ་བར་དུ་ང་ཚོ་བཙན་བྱོལ་ནང་ལོགས་ལ། ད་ང་ཚོ་གཞས་པ་གཞས་མ་སྐད་གྲགས་ཆེན་པོ་འདི་འདྲ་མང་པོ་ཡོད་རེད། ཁོང་ཚོར་ཁོ་རང་གི་བཀའ་དྲིན་ལ་བརྟེན་བྱས་ད་ང་ཚོ་གི་གཞོན་སྐྱེས་མང་པོ་ཅིག་བོད་གཞས་ལ་དོ་སྣང་ཞེ་པོ་སླེབས་བསྡད་ཡོད་རེད་བ། ཧང་སང་ཡ་དོ་སྣང་ཡག་པོ་སླེབས་ཡོད་རེད། ད་ཕྱི་རྒྱལ་གྱི་གཞས་དང་ཧིན་དི་གཞས་དང་དེ་འདྲས་ལས་ལྷག་ཞིག་བོད་གཞས་ལ་དོ་སྣང་མང་པོ་ཞིག་སླེབས་བསྡད་ཡོད་རེད། ད་དེ་ཚོ་དཔེ་ཧང་སང་ཡ་ཡག་པོ་རེད། ད་ཡིན་ན་ང་ཚོ་གི་ཡར་རྒྱས་ལ་མཐའ་མེད་དུས་ད་ང་ཚོའི་ངོས་ནས་ད་ག་རེ་ཡང་བསྐྱར་ཅིག་ཡར་རྒྱས་ག་རེ་བཏང་ཡ་འདུག་ད་དུས་དེ་འདྲས་ཞིག་བལྟ་བ་ཡིན་དུས་ཨོ་ད་ང་ཚོ་གི་ངོས་ནས་རོལ་ཆ་ཐོག་དེ་ཏིས་ད་ང་ཚོ་ཞན་པ་ཆགས་ཀྱི་འདུག་ད་འདི་ཕྱོགས་ས་ཨ་ནི་ང་ཚོ་སྔོན་མ་ད་ང་ཚོའི་དུས་ཚོད་དང་ང་ཚོ་རྒན་པ་དུས་ཚོད་སྐབས་སུ་ད་ཅིག་རོལ་ཆ་དང་དེ་འདྲས་སྦྱང་ཡ་གོ་སྐབས་མང་པོ་རག་ཡོད་མ་རེད་བ། དེ་དུས་མཐུན་རྐྱེན་ཡག་པོ་ཡོད་མ་རེད། ད་ད་ལྟ་འདྲ་བོ་ཆ་བཞག་པ་ཡིན་ན་བཙན་བྱོལ་སློབ་གྲྭ་ཁག་དང་ཕྱི་རྒྱལ་གྱི་ད་ཚང་མ་ཕྱི་རྒྱལ་ཡོད་པའི་གི་ཕ་མ་དང་ད་ཅིག་སྤྱི་མཐུན་ཚོགས་པ་དང་དེ་ཚོ་ཚང་མ་ད་གནས་སྟངས་ཡག་ཐག་ཆོད་ཡོད་རེད། མཐུན་རྐྱེན་ཡོད་རེད། བསླབ་མཁན་ཡོད་རེད། ད་དངོས་གནས་ཁོ་རང་ང་ཚོ་གི་ད་ད་ལྟ་དུས་ཚོད་ལ་བོད་རིགས་ཀྱི་གཞོན་སྐྱེས་དེ་ཚོ་ལ་སྒྲ་སྙན་དང་བརྒྱུད་བྱས་ནས་རོལ་ཆ་བསླབ་པ་དེ་ཧང་སང་ཡས་གལ་ཆེན་པོ་ཞིག་རྒྱུ་མཚན་དེ་ལབ་ན་ད་མ་འོངས་པ་གཞས་བཏང་མཁན་ཡག་པོ་ཅིག་ཆགས་སྙིང་བྲོ་བ་བྲོ་གི་ཡོད་ན། ཆགས་ཡ་ལ་ཨ་ནི་དངོས་གནས་ཁོ་རང་ད་ང་ཚོས་ད་ལྟ་གཤོག་པ་མཉམ་ལྡན་ལ་ག་རེ་ཅིག་ལབ་ཀྱི་འདུག་ད་བོད་རིག་གཞུང་དང་ད་ང་དེང་དུས་ཤེས་ཡོན་དང་ད་འདི་གཉིས་ཀ་ལ་གཅིག་པ་གཅིག་རོལ་དབྱངས་ནང་ལོགས་ལ་རེད། ད་ད་ལྟ་གཞས་མང་པོ་ཅིག་དངོས་གནས་ཁོ་རང་ང་ཚོ་སི་ཊུ་ཌི་ཡོ་ནང་ནས་གཞས་བཟོས་བྱས་ད་ང་ཚོ་མང་ཆེ་ཅིག་གཞས་ཊེག་བཏང་བསྡད་ཡོད། ད་འདི་ལམ་ཅིག་ཡོད་རེད། འདི་དངོས་གནས་ཧང་སང་ཡག་པོ། ད་ཡིན་ནའི་ང་ཚོའི་ངོས་ནས་ད་འདི་རོལ་དབྱངས་སྦྱངས་བྱས་སྐུ་ལ་སོ་སོ་ངོས་ནས་གཞས་སྡིངས་ཆ་སྒང་ལ་རོལ་དབྱངས་ཁྱེར་ནས་བཏང་ཡ་ཡོད་རྒྱུ། བེན་མཉམ་དུ་བཏང་ཡ་ཡོད་རྒྱུ། འདི་དང་ཨ་ནི་འདི་ཊེག་ཁྱེར་ནས་གཉིས་ཀ་མཉམ་དུ་བཏང་ཡ་ན་ད་གཞས་བཏང་མཁན་ཅིག་མ་བཟོས་ན་ད་ང་ཚོ་རྩ་ཚང་བ་ཅིག་ད་ང་ཚོ་ཀམ་པི་ལིཊ་ཨར་ཊིསི་ལབ་ཡོད་རེད་བ། ད་འདི་ང་ཚོ་ཕྱི་རྒྱལ་གྱི་ད་ལྟ་དེ་འདྲའི་ནང་ལ་མིག་ལྟོས་མང་པོ་བལྟ་ཡ་ཡོད་ར། ཕྱི་རྒྱལ་གཞས་པ་མང་ཆེ་འགྲོ་གི་རོལ་དབྱངས་ཚོ་ད་བེ་སིག་འགྲོ་རེད་དང་རོལ་ཆ་ཤེས་ཡ་འདི། འདི་སོང་ཙང་ང་ཚོ་བོད་པ་ནང་ལོགས་ཡིན་གཅིག་མིན་གཅིག་གི་ཕྲུ་གུ་དེ་ཚོ་ལ་ད་ཅིག་ཤུགས་བརྒྱབ་ན་ཨ་ནི་གཞས་དཀར་རྒྱན་སྒང་ལ་ཡང་བསྐྱར་ལ་ད་ཊེག་བཏང་ཡ་མཉམ་དུ་ཨ་ནི་འདི་གཉིས་ཀ་བྱུང་བ་ན་ཨ་ནི་མ་འོངས་པ་དེ་ང་ཚོ་གི་བོད་པ་སྤྱི་ཡོངས་ཀྱི་མི་ཚོས་ཀྱི་ད་མཐོང་རྒྱ་མཐོང་རྒྱ་དེ་ཅིག་ཆེན་པོ་ཆགས་ཀྱི་རེད་བསམ་གྱི་འདུག་ལགས་འོང་། དེ་འདྲས་ཅིག་ངས། རེད། དོན་གྲུབ་ལགས་ད་བཀའ་འདྲི་ཞུ་ཡ་མཐའ་མ་དེ་དོན་གྲུབ་ལགས་ཁྱོད་རང་སྒྲ་སྙན་མཁས་པ་དེ་འདྲས་ཅིག་ག་འདྲས་ཕྱིན་ཆགས་རེད་པས། ཁྱོད་རང་གི་སྒྲ་སྙན་སྦྱང་སྟངས་ཀྱི་བརྒྱུད་རིམ་དང་ལོ་རྒྱུས་དེ་སྙིང་བསྡུས་བྱས་ནས་འགྲེལ་བཤད་ཅིག་སྐྱོན་གནང་དང་། ང་སྒྲ་སྙན་མཁས་པ་དེ་འདྲས་ད་གས་མ་རེད་དེ་ནས། ད་ངས་སྒྲ་སྙན་ག་ལ་གང་འཚམ་བཏང་ཡ་དང་ཅིག་བྱེད་ཐུབ་ཀྱི་ཡོད་རེད་བ། ད་ཡིན་ནའི་ང་རང་དེ་ཡང་མ་གཞས་བཏང་ག་འགྲོ་བའི་སྐབས་སུ་དང་དེ་འདྲས་ག་དེ་ཡང་མང་པོ་ཅིག་གིས་མང་ཆེ་འགྲོ་ཅིག་ང་བོད་གཞུང་ཟློས་གར་ནས་ཐོན་རྒྱུ་རེད་བསམ་གྱི་འདུག་རེད་བ། ད་ང་རང་གི་ད་ལྟ་སྒྲ་སྙན་སྦྱང་ཡ་དེ་ད་ང་རང་གི་སློབ་གྲྭ། ང་འགྲོ་ཆ་བཞག་ན་TCV སྦེལ་ཀོབ་ནས་ད་ཆུང་དུས་ནས་མེ་གྷ་བྱེད་དུས་ཨ་ནི་TCV སྦེལ་ཀོབ་གི་ནས་གོ་སྐབས་བྱུང་བ་རེད། དེ་སྐབས་སུ་ང་ཚོ་ད་གཙོ་བོ་དེ་ང་ཚོ་སྒྲ་སྙན་རྨང་གཞི་ཡག་པོ་རག་ཡ་དེ་འདི་སྐབས་སུ་ང་ཚོ་TCV སྦེལ་ཀོབ་ནང་ལ་ཟློས་གར་དགེ་རྒན་དཔེ་ཡག་པོ་ཅིག་བྱུང་བ་རེད་བ། དེ་ད་ཁོ་རང་ཁོང་གི་མཚན་ལ་རྒན་ཉི་མ་རྒྱལ་པོ་དང་རྒན་ཚེ་རིང་སྒྲོལ་མ་ལགས། ད་ད་ལྟ་ཁོ་རང་བཞུགས་གནས་དེ་སན་ཧྥ་རན་སིས་ཀོ་ལ་ཡོད་རེད། དེ་སྐབས་སུ་ད་ང་གཅིག་པོ་མིན་པ། ང་དང་ང་འདྲ་བོ་དེ་འདྲའི་བོད་ཕྲུག་ཁྱིམ་སྡེ་ཏི་སུའི་སྦེལ་ཀོབ་ནས་རོལ་ཆ་ཡག་པོ། གཞས་བཏང་མཁན་ཡག་པོ། ད་ད་ལྟ་མང་པོ་བཙན་བྱོལ་གྱི་མང་པོ་ཞིག་ནང་ལ་དེ་འདྲའི་ཐོན་ཡོད་དེ། འདི་བཀའ་དྲིན་འདི་རྡོ་བ་རྒན་ལགས་གཉིས་ཀྱི་རེད་བ། ཨ་ནི་ངེད་ཀྱིས་འདི་མནར་བ་ཡིན་ན། ད་ནི་སྒྲ་སྙན་རྨང་གཞི་དེ་སོ་སོ་ལ་ཡོད་པ་གང་ཤེས་ཅིག་ལ་འདི་སོ་སོའི་ངོས་ནས་ཉར་ཚགས་དེ་བྱེད་མ་ཐུབ་པ་ཡིན་ན་འདི་བེད་སྤྱོད་མེད་པ་ཞིག་ག་འདྲས་ཟེར་ན། ད་ང་རང་འདྲ་བོ་ཆ་བཞག་པ་ཡིན་ན་སློབ་གྲྭ་སྐབས་སུ་འཛིན་གྲྭ་11་12་ཡོད་པའི་སྐབས་སུ་ནས་ཅིག་ཡང་རོལ་ཆ་འདྲ་བོ་ཏིས་ཡག་ག་ཡོད་དུས་ཡང་སློབ་གྲྭའི་ནང་ལོགས་ལ་སློབ་ཁྲིད་བྱེད་ཡ་ཅིག་ཡོད་རེད་བ། དེ་འདྲས་ཀྱི་སློབ་གྲྭ་སྒྲ་སྙན་བསླབ་ཡས་དང་དེ་འདྲས་ཅིག་བྱས། དེ་ནས་སློབ་གྲྭ་ཐོན་ནས་ཨ་ནི་ཀོ་ལེཇ་འགྲོ་བའི་སྐབས་སུ་ཡིན་ནའི་གི་ཡང་ཅིག་ང་ཚོ་སི་ཊུ་ཌེན་ཨེ་སོ་སི་ཨེ་ཤན་ནང་ལོགས་ལ་ཡང་འདི་རིག་གཞུང་འགན་འཛིན་བྱས། ཨ་ནི་ཡང་ང་ཚོ་ཡར་མར་གཞས་བསླབ་ཡས་དང་། སློབ་གྲྭ་དུས་ཚོད་ཀོ་ལེཇ་དུས་ཚོད་སྐབས་སུ་ཡང་རོལ་དབྱངས་བེན་ཌི་བཙུགས། དེ་འདྲས་བྱས། ཡང་དེ་ནས་ཡར་ལས་ཀ་བྱེད་པའི་སྐབས་སུ་ཡར་རྡ་སྟེང་སློབ་གླིང་གི་ཧེཌ་ཨོ་ཕིས་ནང་ལ་ཡིག་ཚང་ལས་ཀ་བྱེད་པའི་སྐབས་སུ་ཡིན་ན་གི་ཡང་ཡིག་ཚང་དུས་ཚོད་ཀྱི་འཕར་མ་ལ་ཡང་ཕ་གིའི་ཕྲུ་གུ་ཚོ་ལ་ཡང་སྒྲ་སྙན་སློབ་ཁྲིད་བྱས་དང་། ཡང་ཡ་ག་ལ་འདི་དྷ་རམ་ས་ལ་ལ་འདི་འདྲའི་རོལ་དབྱངས་འདི་འདྲ་མཉམ་དུ་གཞས་བཏང་སྡིངས་ཆ་ལ་འདི་འདྲ་བྱས། ཕྱིས་སུ་ཚུར་ཧྥ་རན་སི་སླེབས་པ་ཡིན་ནའི་གི་དེ་བོད་རིགས་ཚོགས་པ་ཟློས་གར་ལ་མཉམ་ཞུགས་བྱས་དང་། ཡང་བོད་རིགས་ཚོགས་པ་གི་བརྒྱུད་བྱས་དཔལ་ཡོན་སློབ་གྲྭ་གི་གཟའ་མཇུག་སློབ་གྲྭ་ལ་སྒྲ་སྙན་དང་གཞས་འདི་འདྲའི་བསླབ་པ་དང་། ད་ད་ལྟ་ད་ལོ་ཁ་ཤས་རིང་ག་ལ་ནི་ང་རང་བརྒྱུད་ང་ཚོ་ཁ་ཤས་ཅིག་ཨ་ནི་རིག་གཞུང་ཡང་བསྐྱར་ཉར་ཚགས་བྱས་ཆེད་དུ། ཨ་ནི་ང་ཚོ་ནོར་གླིང་རོལ་དབྱངས་ལབ་ནས་དེ་འདྲ་ཅིག་བཙུགས་ཡོད་རེད་རོ། ད་ནོར་གླིང་རོལ་དབྱངས་འདི་དེང་དུས་དང་སྲོལ་རྒྱུན་གཉིས་ཀ་དེ་འདྲ་ཅིག་བྱེད་ཀྱི་ཡོད་རེད། འདི་དོན་དག་ལ་ད་ང་ཚོ་ཡང་སྐོར་སྐྱོང་དེ་འདྲ་འགྲོ་གི་ཡོད་རེད་བ། དེ་སོང་ཙང་ད་ངས་འདི་མང་པོ་ཅིག་བཤད་དགོས་རྒྱུ་མཚན་ག་ལ་སྒྲ་སྙན་ཅིག་སྤུས་དག་པོ་དང་ཡག་པོ་ཅིག་ཆགས་དགོས་ན་སོ་སོ་སྒྲ་སྙན་དམའ་རིམ་ནས་ཕྱིན་ནས་སྦྱང་བ་ནས་ཕྱིན་ནས་ད་ད་ལྟ་བར་དུ་ངེད་ཀྱི་མི་ཚེ་ནང་ལོ་20་ལྷག་ཅིག་སྒྲ་སྙན་མཉམ་དུ་སྦྱར་སྦྱར་པ་ཕྱིན་ནས་འགྲོ་བའི་གི་རྒྱུ་མཚན་ལ་བལྟས་བྱས་ཨ་ནི། སྒྲ་སྙན་ད་ད་ལྟ་བར་དུ་ཅིག་སྒྲ་སྙན་ཅིག་ག་ལ་གང་འཚམ་ཞིག་བཏང་ཐུབ་པ་དང་ཨ་ནི་མར་སློབ་ཁྲིད་བྱེད་ཐུབ་ཡ་དང་ཅིག་མི་ལ་ཕན་ཐོགས་ཡ་ཅིག་ད་བརྒྱུད་རིམ་དེ་འདྲས་ཅིག་བརྒྱུད་ནས་ངས་བཤད་ན་འགྲིག་གི་ཡོད་འགྲོ་བསམ་གྱི་འདུག་ལགས། དེ་རིང་ང་ཚོ་བཀའ་འདྲི་ཞུ་ས་དེ་ཧྥ་རན་སི་གི་རྒྱལ་ས་པེ་རིས་ནང་གནས་འཁོད་དོན་གྲུབ་སྐལ་བཟང་ལགས་ཡིན། དོན་གྲུབ་སྐལ་བཟང་ལགས་ཀྱིས་དུས་ཚོད་བཏོན་ནས་བཀའ་མོལ་གནང་བ་ལ་ཐུགས་རྗེ་ཆེ་ཞུ་བ་ཡིན། ཐུགས་རྗེ་ཆེ་གནང་། ལགས་རྣམ་པ་ཚོ་ང་ཚོའི་ལས་རིམ་གསན་གཟིགས་གནང་བ་ལ་ཐུགས་རྗེ་ཆེ་ཞུ་བ་དང་ང་ཚོའི་ཐེངས་རྗེས་མའི་ལས་རིམ་ནང་བསྐྱར་དུ་མཇལ་ཡོང་། ཚང་མ་བཞུགས་གདན་འཇགས་དགོས།